བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་མུ་མཐུད་ཞུ་གི་ཡོད། ང་བསྟན་འཛིན་ཡུང་ཡིན། དེ་རིང་ང་ཚོ་ད་ག་པར་ནས་འགྲོ་གི་ཡོད་ལབ་ན། དེ་རིང་དེ་ནས་ཡ་ཨ་ནི་ལྡི་ལི་ནས་མེ་འཁོར་བབས་ཚུགས་ལ་འགྲོ་གི་ཡོད། ད་ལྟ་ང་ཚོ་ཆུ་ཚོད་11་ནས་མེ་འཁོར་ཡོད་རེད། ཨ་ནི་བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་འདྲ་པོ་ཞིག་ནས་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། རྗེས་ལ་ཐུག་གོ། མེ་འཁོར་སླེབས་ནས་བྱས་ནས། ད་ང་ཚོ་ཚང་མ་མེ་འཁོར་བབས་ཚུགས་ལ་སླེབས་བསྡད་ཡོད། ད་ལྟ་དེ་ཚེ་མེ་འཁོར་ལ་སྒུག་བསྡད་ཡོད། ཆུ་ཚོད་11་ལ་དེ་ལ་མེ་འཁོར་འབྱོར་གི་རེད་ལབ་སོང་། ད་ང་ཚོ་མེ་འཁོར་འབྱོར་ཚར་སོང་། དེ་རིང་མེ་འཁོར་དེ་ན་ཁོ་ཡང་འདུག་ཨ་ནི་དེ་ག་ནང་བཞིན་དེ་ལ་མི་ཡོད་མང་པོ་འདུག་ཨ་ནི་ག་འདྲས་སེ་འདུག་ད་འོ་ར་ནང་འགྲོ། ད་ཡོད། གཅིག་པ་འདྲ་བོ་རེད་ཤག་ད་དམིགས་བསལ་ཞེ་དྲག་ཞིག་མི་འདུག་ད་ཁོ་ཚོ་ཚང་མ་དེ་ལྟ་བསྡད་ཤག་མེ་འཁོར་ག་ནས་འགྲོ་ཡིན་ན། ད་ལྟ་སི་ར་མ་སྒང་ལ་འཛེགས་བསྡད་ཤག་དཀའ་ལས་ཁག་པོ་ཞེ་ཅིག་ནས་ཕར་འཛེགས་སོང་། ཨ་འདི་ད་ཨ་འདྲ་ཤི་ལམ། ཕ་གི་ད་ལ་ཡེ་མ་མོ། ཨ་ནི་ང་ཚོ་དེ་ལ་རོགས་པ་དེ་ནས་རེད་ཤག་འདྲ་ཤི་ལམ་མོ་ག་ནས་བུད་སོང་། ཉབ་ཏོ་དེ། དཔེ་གཉིད་ཁུག་འདུག་ར། ཨ་འདི་ལ་ང་ཚོ་སྤུ་གུ་དཔེ་ཤ་ཚ་བོ་ཅིག་འདུག་ཧ་ལོ་དེ་གོ། གཉིད་ཁུག་འདུག་དེ་རིང་དུ་དཔེ་གཉིད་ཁུག་འདུག་དེ་ལ་ད། ཨ་ནི་མེ་འཁོར་དེ་དེ་ཡག་པོ་ལ་དེ། ཡ། ཨ་ནི་དེ་སི་ང་ཚོ་ག་རེ་བྱེད་དེ་ཡོད་ལ། གྲང་མོ་དང་ཨ་ནི་སྙེ་མ་ཟ་དེ་ཡོད། དེ་སི་ནས་ང་ཚོ་ཁ་ལག་ལེན་གྱི་རེད་ལ་སོ་ར། མེ་འཁོར་ཁོ་རང་དེ་ག་རང་། མེ་འཁོར་ཁོ་རང་ནས་ཁ་ལག་འདུག་ར། ད་ཁ་ལག་ལེན་སོང་། ད་ཆ་ཁ་ལག་ག་རེ་ཡིན་ན་ད་འོ་ར། ཨ་འདྲ་ཤི་ལམ། ད་ང་ཚོ་ཁ་ལག་དེ་ནས་རེད་ཤག་ད། ཚོད་གཉིས་པ་ཟིན་གྱི་འདུག་དེ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ང་ཚང་མ་ཁ་ལག་ཟ་ཚར་སོང་ད། ཁོ་ཚོ་ཡང་ཕ་གི་ཨ་རུ་ན་ཅལ་ནས་རེད་ཤག་ཨ་སམ་ནས་རེད་ཤག་དེ་ཚོ་དེ་ནི། ཨ་ནི། དེ་དང་ཤེས་དེ་ནི་ཤ་ཡོད་དེ་ཚོ་ཁ་ལག་ལེན་མི་འདུག་ཨ། ཉམ་ནི་ཡ། དེ། ཁྱོད་ཟ་མ་སོང་། དེ་མ་མོ། ཁོ་བེག་ལག་ཚང་མ་ཁྱེར་ལ་གང་ལ་ཁྱེར་ཏེ་ཡོད་རེད། སྦང་ལ་བེག་ལག་ཅིག་འོག་ལ་བཞག་ཡོད་རེད། ད་ད། ཁོ་གཉིས་འདི་ལ་སླེབས་ཤག་ང་ལ། ག་རེ་བྱིན། བི་ཌིའོ་ཟིན་ཁྱོད་ཁ་ཨ་ད་ན་གཉིད་ཁུག་དེ་ལ། ཁ་གདངས་ནས་གཉིད་ཁུག་དེ་རེད། བི་ཌིའོ་རྒྱབ། ཁ་ར་དང་ཁ་ར་དང་ཁ་ར་དང་། ལོག་ནང་ལ་བླུག་ཡིན། ཁ་ལ་ལག་པ་ཆག་ར། ཧམ་སེ། གྲོད་ཁོག་ལྟོགས་ཡིན་ས་ཕ་ཆེ། གྲང་མོ། གཉིད་ཁུག་དེ་ད་བས། ཨི་ཅི་ནས་རྒྱ་ཆ་བཅུ་ནས་གཉིས་ནས་དེ། ཧྥི་རི་ཡ་རྒྱ་པ་ཡ། ཡེ། Thank you. 45 ये लो, क्या है? भाई, सीट नंबर, भाई, सीट नंबर के ད་ག་རེ་ལ་ན་འདི་ཉིན་གུང་གི་ད་ཇ་མཉམ་དུ་ཟ་ཡིན་ས་རེད། དེ་ར་གི་འདུག་འདི་འདི། ये किसका है? ये फ्री में है से। ག་རེ་ཟ་ད་འདི། ཧྥི་རི་ལེ་རེ་བེ་ཧྥི་རི། ཨོ་ཡི་ཝང་ག་རེ་ཟ་གི་ཡོད་ད། དེ་ག་རེ་རེད་ལབ་ན་ད་འོ་སེན་ཝིཆ་ཡིན་བསམ་སོང་ད། ཁ་ཤས་ཁོ་རང་དཀའ་ལས་ཁག་པོ་ཞིག་འདུག་ག་ནས་ཡིན་ན། ཡ་ག་ནས་ཤེས་ཏེ། ཨོ་སེན་ཝིཆ། ཟ་བས། ཟ་ང་གཉིས་ཕྱེད་ཀ་ཕྱེད་ཀ། ཕྱེད་ཀ་ཕྱེད་ཀ་ཟ་གོ་ར། སེན་ཝིཆ། ཡ། ཚང་མ་ལ་ཡིན་ད། ཊེ་སི་ཊི་གོ་ལ། ཆ་ཆེ་ཡིས། དེ་མི་འདུག་ཡ། ཁྱེད་རང་ཟ་ཡ། དངོས་གནས་ཞིམ་པོ་ཞིག་འདུག་भैया, टेस्ट कैसे है? मस्त। नहीं, नहीं खाऊंगी। हाँ, वो तेरी बहन दी खुद दी। ཞིམ་པོ་འདུག་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ནང་ལ་ར་མངར་མོ་འདྲ་བོ་ཇེམ་འདྲ་བོ་བླུགས་ཤག་ར། ཨ་ནི་པེ་ཀིང་དཔེ་ཡག་པོ་བྱས་ཤག་ཨ་ནི་ད། ང་ཧ་པ་ནང་བཞིན་ད་ཁོང་ཚོ་ཚང་མ་ད་མི་ད་སྤྲད་ཀྱི་འདུག་སམ་མོ་ས་སྤྲད་ཀྱི་འདུག་སེན་ཝིཆ་སྤྲད་ཀྱི་འདུག་ག་རེ་ཟ་དགོས་ཧ་གོ་མི་འདུག་ནམ་ཡིན་ན་ང་ཚོ་ག་རེ་ཟེར་ཏེ་མེ་འཁོར་ནང་ལ་འགྲོ་དུས་སྐབས་སུ་རྔན་པ་འདྲ་མི་འདྲ་ངན་ན་འཁྱེར་གྱི་ཡོད་ར། ཡིན་ན་ཡང་དེ་ལོ་ག་རེ་ཟེར་འཁྱེར་མེད་ལབ་ན་དེ་ན་ཚང་མ་ཨ་ནི་ག་རེ་ཟེར་ཏེ་ང་ཚོ་ཊི་ཀ་ཏུ་ཡིན་པ་དེ་སྐབས་སུ་ཚང་མ་རག་གི་རེད་ལབ་སོང་ར། འོ་དེ་ཅི་ལ་འདྲ་མི་འདྲ་ལབ་ཀྱི་འདུག་ཨ་དེ་དེ་དཔེ་ཞིམ་པོ་འདུག་དེ་ང་ཚོ་ཕ་ཡུལ་ཅོ་ཅོ་ཅོ་ཡ་འདུག་ཞིམ་པོ་འདུག་ཞིམ་པོ་དེ། ཞིམ་པོ་འདུག་ང་། ཞིམ་པོ་འདུག་ཡ། Oh my God. མང་དྲགས་ད་ཡ། འགྲོ་བ་ག་ནས་འདུག་མ་ས་ལ་མང་དྲགས་ཤག་རྣམ་པ་ཚོ་དེ་ནས་ཡ་མོན་ཊའོན་འགྲོ་ན་ཨེ་སི་ནང་ཨེ་སི་གི་མེ་འཁོར་ནང་འགྲོ་ན་སྐྱིད་པོ་འདུག་ར། ཁ་ལག་དང་ཟ་ཡ་ཚང་མ་སྐྱིད་པོ་ཧྥི་རི་རེད་ཤག་ཨེ་སི་ནང་། དེ་ནང་ལོས་དེ་ག་རེ་རེད། མོས་ཟ་ཤ་སོང་ད་དང་ངས། ཨ་ནི་ད་ཅོ་ཅོ་གིས་སྤྲད་སོང་། ཁྱོད་ཚ་བོ། Milk powder. Milk powder དེ་ཁོ་ཟ་ཤ་རེད། ཚ་བོ་ནང་ལ་བླུགས་ར་ཨ་ནི་དཀྲུག་དཀྲུག་དང་ཨ་ནི་དཔེ་ཞིམ་པོ་བྱས་ན་འཐུང་ཡ་རེད། དེ་རིང་རྣམ་པ་ཚོ་ལ་ཞུ་ཡ་ཅིག་འདུག་དེ་རིང་ང་དཔེ་བསོད་བདེ་ཆེན་པོ་ཡིན་ས་རེད། གང་ཟེར་ན་ང་ལ་སེན་ཌི་ཝིཆ་གསུམ་ཐམ་པ་རག་སོང་། ད་དེ་ཐེངས་གསུམ་པ་རེད། ཨ་ནི་ང་ད་དུང་དེ་ཟ་ཡ་ཡིན། དཔེ་ཞིམ་པོ། ཡོད་མ་རེད་པས། ཡོད་རེད། འདི་ནང་ལ། ག་འདྲས་ཤ་ཤ་འདུག་མཐོང་དེ། དེ་འདྲས་ཟ་ཡ་མང་པོ་འདུག་དེ་ན་ག་འདྲས་ཤ་འདུག་ཟེར་ན། འདི་འདི་སྐྱིད་ཐ་ཡིན་ཟེར་ད། དཔེ་སྐྱིད་པོ་འདུག་དངོས་གནས་འཚོ་བ་དཔེ་སྐྱིད་པོ་བྱུང་གི་འདུག་ངེད་ལ་ག་གང་ཟེར་ན། རྟག་པར་ར་ཞིག་ཊེན་ལ་འགྲོ་འདོད་པ་རེད་ན་ཡང་། ད་རེས་ཊེན་ནང་ལ་ཁ་ལག་རྐྱང་རྐྱང་རྒྱག་དེ་ནི་ཨེ་ནས་ཅི་ནི། ཟ་ཡ་ཟ་ཡ་གཅིག་པུ་རེད་ཤག་དེ་ཟ་པར་ཊི་འདྲ་བོ་ཚོགས་ཀྱི་འདུག་ད་ད་པར་ཊི་ག་ཅིག་ལོ་དེ་དོན་ད། ང་དེ་ལེན་དེ། ད་ད་པར་ཊི་མ་ནས་རེད་ད། ད་ད། ངེད་ལ་ད་ད། ཏག་ཏག་བྱུང་ཤག་ག་ཡིན་ཟེར་ན་ཀམ་པི་ལི་མེན་ཊི་རི་སི་ནེག་དང་ཁ་ལག་དེ་ཚོ་དཔེ་ཡག་པོ་སྤྲད་ཀྱི་འདུག་ཆུ་ཚ་བའི་སྤྲད་ཀྱི་འདུག་ཆུ་ཚ་བའི་ཞིམ་པོ་མི་འདུག་ཡིན་ནའི་སྤྲད་ཀྱི་འདུག་དེ་ནང་ལ་ག་རེ་འདུག་ད་ད་ད། སེན་ཌི་ཝིཆ། ཀམ་པི་ལི་མེན་ཊི། ནེ་འོ་མིན་ལོ། རྒྱ་ཅིག་ལས། ཨ་ནི་ད་ང་ཚོ་ཁ་ལག་ཟ་ཚར་རྒྱུ་དེ་ནས་རེད་ཤག་ད་ད། དཔེ་མང་པོ་དེ་རིང་ཞལ་ལག་རྐྱང་སྐྱེལ་མཁན་རེད་ཤག་མེ་འཁོར་ནང་ལ། ཤུགས་མི་ནུ་དེ་ནི་བཟོ་བཟོ་དེ། ནི་ཡ་ནི་གན་ན། ད་ཁོ་གཉིས་པས་ཉོབ་ནས་ད་གར་རྩེད་མོ་རྩེ་གི་འདུག་དེ་མ་ཤ་ཉེ་དེ་བཟོ་མ་ཤེས་ཁེ། ཐ་མ་གཅིག་རྩེ་ནས་ཁོ་ཉོབ་སོང་ད་ད་ད། Rock paper scissor. རྩེ་རྩེ་རྩེ། ཅ་ཅན་ཅོ། Rock paper scissor. ཀོ་ཅོ་སུ་ཡིན། ད་ལེ་ཉོ་བྱུང་དེ། ཡ། ཤུགས་རྒྱབ་བས་གདུང་ཤུགས་རྒྱབ། དེ་ངོགས་དེ། པི་ང་རང་གི་རྩེ་རྩེ་གི་ལག་ལེ་དེ་བེ་གི་ལེ་ལ་ཆོ། མ་དེ་ཡག་པོ་མཐོང་མི་འདུག་ཟེར་ག་ད་ལག་པ་ད་དམར་པོ་ཆགས་ཤག་ཆ་མི་འདུག་བས་དཀར་པོ་དཀར་རྐྱང་རེད། Paper scissor. ཡ་ཤི་ཀྱ། ཡོ་ཝེ། ཨ་ཙ། རེད་རེད། ཁྱེར་ཁྱེར་ལག་པ་ཁྱེར། ཡ། འདི་གཉིས་གསུམ། ཀོ་ཙོ། ཀོ་ཞི་ར་ནམ་གསུམ་ལ། ནའུ་ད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 ེ་མ་བ་ཅི། ས་མོ་ལ་ཉབ་ར་ཉབ་པའི་ཏེ་ཡ། Rock paper scissor. ཁྱེར་ཁྱེར་ཁྱེར། ལག་པ་ཁྱེར། ང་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 ། ཨ་མ་ཁོ་དེ་དམར་པོ་དམར་པོ་ཆགས་ཏེ་འདི་ད། ངོག་ཅེ་ས། ཁོ་ལག་པ་དམར་པོ་ཆགས་ཏེ། གོ་ང་དེ་ཡོང་མ་སྲིད་ག་ཀ་ང་དེ་ང་དེ། ये चाय का कप, ये टमाटर सूप का। འདི་ང་ཡོང་མ་སྲིད་ང་ཡོང་མ་ང་ཡོང་མ་སྲིད། ལ་ནི་རེ་ལ་ནི་ཨ། ཨ་ཚ། ད་ད། ཉེ་མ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 ེ། དམར་པོ་ཆགས་ཏེ། Paper scissor. ཨ་ག་ར་ག་ད་ང་ཐུག་ས། Let's go. ཡ་ཤེས། ཡ་དེ། གཅིག་གཉིས་གསུམ། ལག་པ་དམར་པོ་ཆགས་སོང་། ཁོ་ལག་པ་དེ་འདྲ། Rock paper scissor. ད། ཨ་ལེ། ཁྱོད་རང་ང་ལ་བཞུགས་ང་། ཡ། ཡ་ཁྱེད། ཨེ་ན་ཤ་ཨིམ་ཟི་ལ་ཨེ་ན་ཤ། ཨ་ལེ་ཨིན་གི་ཤ་ཏེ་རུ་སུམ་ད་སུ་ན། མགྱོགས་པོ་བྱེད། ཨ་མ། ཨ་ཐ། ཡ། དེ་མར་མར་དེ་ཡ་ཤོ། གཅིག་གཉིས་གསུམ། གདོང་པ་དང་གདོང་པ། ཀོ་རེ་བ། ཡ། ཡ། Rock, paper, scissors. སི་ལོ་ད་སི་ན་ཀོ་རེ་ག་ལ། ཡང་གི་འདྲ་བོ་འདྲ་བོ་ཆགས་སོང་། མོ་ཡིས་ཁོ་ལ་རྡུང་ཡ་རེད། ཁོ་གིས་ང་ལ་རྡུང་གི་རེད། ང་གིས་ཁོ་ལ་རྡུང་ཡ་རེད། ར། གཅིག་གཉིས། ལ་མ་མ་ཆ་ཆ་ལག་པ་ཁོ་རང་ད་ད། ཁྱོད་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 ཁྱོད། གཅིག་གཉིས་གསུམ། ཁྱོད་ནི་ལག་པ་སྟོན་ད། ཨོ། ལག་པ། नहीं खेलना? नहीं खेलना? Paper, scissor. तुम दोनों ये आज बस मार। अरे। ཁྱེད་ཤི་ད། གཅིག་གཉིས་གསུམ། ལ་བེ་དོ་དོ། Rock, paper. Why no? Okay, okay. Rock, paper, scissor. Oh, rock, paper, scissor. अरे मुझे मारो। मैं उसको मारे। དེ་ཡང་ངས་ཁོ་ར་རྒྱག་རེད། ཨ་ལེ་ཨིན་ངེ་ཤེས་དེ་གོ་ས་རེད། ཁོ་གིས་ཁོ་ལ་རྡུང་གི་རེད། ཡ་ད་ང་ལ་ཁོ་ཡིས་རྡུང་གི་རེད། ཨ་ཚ། ཡ་ད་ཁོ་ར་ཡ་ཕ་ཡུ། ཨ་ཚ། གཅིག་གཉིས་གསུམ། བེ་ལ་ཨ་ཤུ་ཀ་མོ་རུ་རུ་གཅིག་གིས་གསུམ་ཡ། དེ། ཡ་ཁྱེད་ཤི་ད་ག་རེ། གདོང་པ་དེ། གདོང་པ་དེ། ཡ་སི་ཁྱེད་ཤི། གདོང་པ་དེ། ལ་ཡི་ད། ལོ་ལོ་ཁོ་རང་མ་མ་ཆ་ཆ་ངོ་ནི་སུམ་ད་ད། སྙིང་རྗེ། ངོ་གི་ལ་ནས་ངས་གཞན་གཅིག་གདོང་པ་རེད་ཡ། གཅིག་གཉིས་གསུམ། ཨོ་ཁོ་ཡང་མ། གཅིག་མ། རུང་ད་རུང་ད། འགྲིག་མ་སོང་། Miss, target miss. མ་མ། Rock, paper, scissor. ད་ལྷ་སྒྲོན། ལྷ་སྒྲོན་ཡིན། གཅིག་གཉིས་གསུམ། ओहो, इसको मारो यार। मैं पकड़ यार, जोर से मारो, यहाँ मारो, यहाँ मारो। ओ, ऐसा मारना चाहिए। पहले से हुआ था, पर ऐसे जाओ मार। Rock, paper, rock, paper, scissor. Rock, paper, scissor. इसको मारेगा, चलो। ठीक से मारो। ठीक से, ठीक से। ऐसे मारो, ऐसे, ऐसे। एक बार ही मारो, हो गया, छोड़। मैं मारना है ना। मैं मारो यार। གཅིག་གཉིས་གསུམ། ཡ་ཡ། Rock, paper, scissor. Rock, paper, scissor. ओ, आपको मारना है ना? मारे, मारे यार। चलो। मैं एक हाथ से मीठा पानी होगा, स्निकर, चॉकलेट होगा, Mountain Dew, Pepsi लीजिए। ཡ་ཡ་ཡ་ཡ། Rock, paper, scissor. Rock, paper, scissor. अरे, आप मुझे मारेगा, मैं इसको मारेगा, ये आपको मारेगा। चलो, चलो, अच्छा लगा, चलो। जोर से। अब दे, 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 दे। आपका हाथ से लेके आओ। आपको मैं नहीं। आपको मैं मार रहा है। ओ, मैं मार, मार। लाभ लीजिए। ཡ། ཡ་ཡ། आपको मैं मारेगा। Rock, rock, paper, scissor. Rock, paper, scissor. इसको मारो जोर से। अब ना, आपका हाथ छोटा है ना, आपका हाथ छोटा है ना, ऐसे मार दे। ཡ་ཡ། ठीक। अच्छा। ऐसा नहीं होता, एक बार खत्म हो गया। अच्छा। Rock, paper, scissor. ཡ་ཡ། इसको मारो ठीक से। अच्छा, ग्रेट, ग्रेट। हो गया, हो गया, एक बार। एक बार। ཡ་ཡ། एक। ऐसे मारे, ऐसे। ठीक है, नेक्स्ट टाइम। एक बार, एक बार। ཡ་ཡ། Rock, paper, scissor. Rock, paper, scissor. ओ, ད་ང་རྡུང་ཡ་རེད་ད། आप दोनों को मैं मारना है। ए, आप नहीं, आप नहीं, ये आपको मारे। ठीक। ཡ། ཨ་ལ་ཡ། आपको लाल हुआ क्या? नहीं हुआ ना? ཡ། तेरे में तो होना मुझे। देखो, मैंने तो लाल हो गया। ऐसे मारना चाहिए, ला तो जो लाल नहीं हुआ। ཡ། Rock, Rock, paper, scissors. Go! आप जीतने वाला था, आपने सीजर निकाला। Rock, paper, scissors. ले जाओ। अबे इसको तो ठीक से मारना पड़ेगा। ठीक है। Rock, paper, अरे। वो तो हमको नहीं। हमको नहीं, अरे। अरे। देखो मुझे, मेरा मजा कैसे आया, देखो ना, मेरा लाल लाल हो गया। लाल हो गया। देखो। ऐसा Good morning. Good morning बोलो। Good morning. नींद अच्छा से आया? अच्छा से आया नींद? बोल दो। ना बोले। དེ་ལས་རྣམ་པ་ཚང་མ་ཡོངས་ལ་ནི་ད་ལྟ་ང་ཚོ་དེ་ལ་ཆུ་ཚོད་8་པ་ཟིན་གྱི་འདུག་ནི་ད་ལྟ་ང་ལངས་བསྡད་ཡོད། ཨ་ནི་དེ་ལ་ང་ཚོ་སྤུ་གུ་ཆེད་དུ་ར་ཁོ་མཉམ་རྩེད་མོ་རྩེ་དགོས་ལ་ནི་ལངས་དགོས་ལངས་ལ་ཟེར་ར། འོ་དེ་ཅི་ལ་ཡིན་ད་ད། དེ་རིང་ཞོགས་དགོང་དག་ཨ་ནི་ཆུ་ཚོད་6་པ་ཟིན་ལ་ང་ཚོ་ཕ་གི་གོ་ཏྲལ་ཆོས་ཀྱི་ས་རེད། ཤོག་ཅོག་ས་རེད་ད་ད། ཤོག་ཅོག་ཁྱི་ཤ་ད། ཁ་སང་ང་ཚོ་རྩེད་མོ་རྩེ་ཡིན་པ་འདི་བྱས་ཙང་དེ་རིང་ཞོགས་པ་ནི་ང་མཉམ་དུ་རྩེད་མོ་རྩེ་ལ་གཉིད་བྲོས་ནས་ཁོས་ད་གིན་ནས་ཞོགས་ཇ་ཟ་མ་ཚར་ངེས་ནས་རྩེད་མོ་རྩེ་ལ་སོང་ད། ཁོ་ཞོགས་ཇ་ཟ་གི་ཟ་གི་ང་མཉམ་རྩེད་མོ་རྩེ་གི་འདུག་དེ་ཞོགས་ཇ་ག་རེ་ཟ་ཚར་སོང་། ཉིན་གུང་ཁ་ལག་ཟ་ཚར་སོང་། ད་ཆུ་ཚོད་2་པ་ཟིན་རེད་འདུག་ཨ་ནི་འདི་ལ་ཨའི་སི་ཀྲིམ་རེད་སོང་། ག་འདྲ་འདྲ་བོ་རེད་ཤག་པ་ཨ་འདྲ་ཤི་ལམ། ཡག་པོ་འདྲ་བོ་འདུག་དངོས་གནས་ཡག་པོ་འདུག་དེ་ང་རང་མ་སོང་། དེ་ང་རང་མ་སོང་། ད་ཕ་གི་དེ་ནི་ཉ་དེ། ཕ་གི་ད་ལ་ཕ་གི་གང་ན་ཕག་གྲུ་གཉིས། ཕག་གྲུ་གཉིས་དེ་རེད་ད་ད་ང་ཚོ་གི། ཟ་ཉ་ན་ཟ་གི་འདུག་ད་ད། སྐྱིད་པོ་བྱུང་སེ། བྱུང་མ་སོང་། སྐྱིད་པོ་བྱུང་སེ། བྱུང་མ་སོང་། པད་མ་སྐྱིད་བྱུང་སེ། ད་ང་ཚོ་གོ་ཝ་ཊི་ལ་འབྱོར་ཚར་སོང་། ཨ་ནི་འདི་ལ་ཨ་ནི་མགྲོན་ཁང་དག་གི་ཨ་ནི་མགྲོན་ཁང་ལ་ཨ་ནི་ང་ཚོ་དེ་མགྲོན་ཁང་དག་གི་མ་ཧ་ཡ་ན་ལ་ད་ད། ཡོངས་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་མང་ཙམ་བྱེད་རོགས་གྱིས། མགྲོན་ཁང་རག་སོང་། ཨ་ནི་ད་ལ་མགྲོན་ཁང་འགྲོ་ཡ་གི་དེ་ནས་ལམ་ཁ་ལ་ང་རྒྱལ་ཤ། ཝེ་ཨོ་ནུ། ཧེ་རེ་བུམ། སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་མ་སེ། ཨོ། ང་ཚོ་གོ་ཝ་ཊི་ལ་འབྱོར་སོང་། ཨ་ནི་ཤར་དུ་དཔེ་ཡག་པོ་རག་སོང་། ཨ་ནི་ད་ལྟ་ང་ཚོ་གོ་ཝ་ཊི་ལ་ཡོད་ན་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ཟིན་མི་འདུག་འོ་ན་ཁ་ལག་ཟ་ག་འགྲོ་གི་ཡོད། ཨ་ནི་སྐད་ཡག་པོ་གོ་གི་འདུག་ཡ། སྐད་གོ་དེ་སྐད་ལ་ཤོད་དེ། སྐད་ཅིག་ག་འདྲ་བྱུང་སོང་། མེ་འཁོར་ནང་ལ་ག་འདྲ་འདྲ་བྱུང་སོང་། མེ་འཁོར་ནང་ཅིག་སྐད་པ་ཚང་མ་ནང་བསྡད་ཀྱི་འདུག་ཡ། མི་ནུབ་ལས་སོང་བ།